དེ་བྲག་གི་བཟང་གི་སྟག་དམར་བ་ཡག་ཏུ། ཤེལ་སྒོ་སྟེང་གི་འཁྲིག་གི། ར་བྲག་དམར་རོ་གླང་ཆུ་དག་གནམ་མ་ཤར་རེ། བྲག་གི་བཟང་གི་སྟག་དམར་བ་ཡག་རྒོད་པོ་དེ་གླུ་འདི་བླངས་ནི། འོ་ན་ཡང་། ཨ་ལ་བཟོ་ཨ་ལ་ལ་མོ་ད་ལ་ཅིག་ལེན་ཡ། ཨ་ལ་ཐ་ལ་ལ་ག་མོ་ད་ཐ་ལ་ཅིག་ལེན་ཡ། ཡང་ནམ་མཁའ་ས་གཞི་ད་ཁྱོད་ནི་གང་ཅིག་བས་ཡ། ཡང་མཁྱེན་པའི་ལྷ་ག་ལ་ད་དཔུང་སྐྱོར་ཅིག་མཛོད་ཡ། ཡང་ས་འདི་ནུབ་གླིང་ད་ཤེར་མཁར་ཅིག་རྫོང་ཡ། ཡང་སྒྲ་བསྟན་བཙན་རྫོང་ད་ཆགས་པའི་ཅིག་ས་ཡ། ཡང་ང་འདྲ་ས་ནག་ད་དོམ་རྫོང་ཅིག་ནས་ཡ། ཡང་ཡ་མེད་སྟག་ཕྲུག་ད་དམར་ཡག་ཅིག་བ་ཡ། ཡང་དགྲ་ཤ་སི་སི་ད་འཛུམ་དྲུག་ཅིག་འདར་ཡ། ཡང་ཁྲག་དམར་འཐུང་བའི་ད་དཔའ་སྙིང་ཅིག་ཆེ། ཡང་འགྲན་ཟླ་མེད་པ་ད་ཡོང་ལ་ཅིག་དྲག་ཡ། ཡང་དེ་རིང་གླིང་དགྲ་ད་དཔུང་དམག་ཅིག་ཆོ་ཡ། ཡང་སྲོག་དམར་ཤི་སྐྱིབས་ད་ཅི་ལ་ཅིག་ཡིན་ཡ། ཡང་རྒོད་པོའི་རང་ཚོད་ད་བཟུང་དང་ཅིག་དགའ་ཡ། ཡང་དཔེ་དང་འདྲ་མ་ད་འདི་འདྲ་ཅིག་ཡོད་ཡ། ཡང་བྲེ་སེར་འབྲོང་གི་ད་དཔའ་རྒོད་ཅིག་ལ་ཡ། ཡང་ནུས་མེད་གླང་བུ་ད་བསྐྱར་ས་ཅིག་མེད་ཡ། ཡང་དམར་ཡག་སྟག་གི་ད་དཔའ་རྒོད་ཅིག་ལ་ཡ། ཡང་དཔའ་མེད་གླང་ཕྲུག་ད་བསྐྱར་ས་ཅིག་མེད་ཡ། ཡང་ཨ་ཙི་གླང་རི་ད་ཧ་འབག་ཅིག་ལ་ཡ། ཡང་རྒྱུ་ཤོར་མེད་པའི་ད་རྩ་ར་ཅིག་ལ་ཡ། ཨ་རྒོད་ཐང་དཀར་ཐེལ་ལ་ད་རྔམ་རྔམ་ཅིག་རེད་ལ་ཡ། ཡང་སྲོག་ཤོར་མེད་པའི་ད་ར་མདའ་ཅིག་ལ་ཡ། ཡང་རྐྱང་རྒོད་སྐད་ལ་ད་ཆུང་ཆུང་ཅིག་རེད་ལ་ཡ། ཡང་ནུབ་གླིང་ཤེས་ར་ད་མི་འདྲ་ཅིག་འདི་ཡ། ཡང་འབྲི་དཀར་སེ་རི་ད་གདོང་འདྲ་ཅིག་ཤེས། ཡང་དེ་ལན་མ་ཧྲིལ་ད་དཔའ་བོ་ཅིག་མིན་ཡ། ཡང་དེ་རིང་དཔུང་གི་ད་སྔོན་ཆད་ཅིག་ལ་ཡ། ཡང་དཔའ་རྟུལ་ང་རྒོད་ད་སུ་འདྲ་ཅིག་ཡོད་ཡ། ཡང་རྒོད་པོ་སུ་ག་རེ་ད་ད་ལྟ་ཅིག་ལྟ་ཡ། ཡང་ར་བྲག་དམར་རོ་ད་རླུང་ཆུ་ཅིག་འདི་ཡ། ཡང་བཏབ་ན་མི་ཧ་ཆུ་ད་བསམ་པ་ཅིག་མེད་ལ་ཡ། ཡང་ཡ་མེད་སྟག་དམར་ད་བུ་ཡག་ཅིག་ང་ཡ། ཡང་འཁྲིས་ན་མི་ཧ་ཐུབ་ད་བསམ་པ་ཅིག་མེད་ལ་ཡ། ཡང་ཤ་མར་རྩིག་པ་ད་རྒྱག་ལེ་ཅིག་བཟོ་ཡ། ཡང་ཁྲག་དམར་དབུ་གི་ལུང་ད་དྲུག་ལེ་ཅིག་བྱེད་ལ་ཡ། ཡང་དེ་རིང་ཚུར་བྱུང་ད་དཔའ་རྟུལ་གྱི་དཔུང་ཡ། ཡང་ཉག་གཅིག་བཏང་ན་ང་རོ་དང་གཅིག་འདྲ་ཡ། ཡ་མེད་སྟག་དམར་བ་ཡག་གི་ཏུ་ཟེ་ནས་གླུ་མཇུག་རྫོགས་ནོ་ར་མཉམ་དུ། གླང་དམག་གི་ནང་ང་མཆོང་བས། གླང་གི་འཆང་ཁེབས་ཁྲི་སེར་ཅན་གི་ཀྱི་སྐོར་ཟིག་བསད་དེ། གླང་དམག་གི་ནང་གི་ཁྲ་གདོང་བསྟན་འཛིན་གྲགས་པ་དེ། ཡ་མེད་སྟག་དམར་བ་ཡག་ཏུ་དཀར་རྒྱུག་གི་སྣེ་ལེན་ཡིན། ངར་ཆེན་གི་དྲིན་ཐབ་ཡིན་ནོ་ཕམ་རྒྱ་མ་ཡོང་ཟིག་འདིའི་སྐབས་འདི་ཁྲ་གདོང་བསྟན་འཛིན་གྲགས་པ་གི་ཀྱི་རྩེ་གི། གཉན་སྟག་གི་ལས་གྲི་ཁྲི་གང་ཙམ་འབར་ནོ་ར་མཉམ་དུ་གཅིག་གཡུག་དུས། གྲི་གི་བཟང་གི་ཡ་མེད་སྟག་དམར་བ་ཡག་ཏུ། ལུས་ཤེས་ཤག་ཏུ་བཏང་ཡིན་ད་གི་འདིར་བཏང་ཟིག་འདིའི་སྐབས་འདི་ཡང་། གྲི་གི་བཟང་གི་གཡུ་རྔོག་མཁར་ལ་བཙན་གྱི་གྲགས་པ་ཟེར་རྒྱུ་དུ། ཡང་ཁྲ་གདོང་བསྟན་འཛིན་གྲགས་པ་གི་གྲི་གི་རྒྱབ་ཡིག་ཐང་གཡུག་བཏང་ནར། གཡུ་བོད་ཕྱིར་སྐྱེལ་ཡེ་དུས། སོག་སེ་སྟོབས་ཀྱི་ཀ་ར་གྲི་ལྟ་བུས། ཡང་གྲི་གི་དམག་ཟིག་བསད་བཏང་ཟིག་ད་དུས་གྲི་དམག་ཐམས་ཅད་པོ་དཔའ་ཆག་སོང་བའི་ཕྱིར་ར་འགྲོ་གོ་དུས། གྲི་གི་གི་ནུབ་ཕྱོགས་ཚ་གི། རྐང་དམག་500་ཙམ་ཟིག་ གླང་དམག་གི་ནང་རྒྱུག་གི་མདའ་འཐབ་མདུང་འཐབ་ཡིན་ནས། མཚོ་སྔོན་སྦྲུལ་ནག་མེ་འབར་དུ། རྒྱལ་ཁྲི་ཨ་ལོང་འབུམ་རྫོང་ལ་སོགས་པ་འཁོར་ཞིང་བསྐོར་རེ། མཚོ་སྔོན་སྦྲུལ་ནག་མེ་འབར་ཟེར་རྒྱུ་དེ། གླང་དམག་ཁྲི་སེར་ཅན་བརྒྱ་སྐོར་ཙམ་ཟིག་བསད་ནོའི་སྐབས་དེ། གླང་སེར་བའི་ཉི་འབུམ་དར་ཡག་ཁྲ་གདོང་བསྟན་འཛིན་གྲགས་པ། གདོང་བཙུན་སྣང་ང་ཨ་བརྟན། ཡ་ཐིའི་དཔོན་པོ་ཉེར་བརྒྱད། གདོང་གི་ཉི་མ་ཁྲི་བརྟན། ཨམ་བར་དཔོན་པོ་ལ་སོགས་པའི་དུ་མས་མཚོན་ཁ་ཡེ་དེ། མཚོ་སྔོན་སྦྲུལ་ནག་གི་རལ་གྲི་དུ། ཡ་ཐིའི་དཔོན་པོ་ལ་ཐེ་བའི་དུ་ག་སྒྲུང་བཏང་ཟིག་དེའི་མི་ཚད་ཨམ་བར་དཔོན་པོ་ཡང་ཅིར་མེ་ཟིག་ཆེན་པོ་ཟིག་ཡེ་བཏང་ཟིག་དེ་ནས་དཔའ་བརྟུལ་ཉི་འབུམ་ར། ཁྲ་གདོང་བསྟན་འཛིན་གྲགས་པ་ར་ཡིན་ནས་ངར་ཆེན་གི་ར་ཁ་སྤྲད་དེ། ཁྲབ་ཤིང་ཧྲི་ལེ་གཏོར་བཏང་ནོ་མ་གཏོགས་དང་བོ་མཚོན་མ་བླངས་ཟིག་དེའི་སྐབས་དེ་གླང་སེར་བའི་ཉི་འབུམ་དར་ཡག་ཏུ་ཐུགས་རྒྱལ་ཤིན་ཏུ་བཞེངས་ནས། ཞལ་ངོ་སྤྲིན་ནག་འཚུབ་འཚུབ། སོ་སྒྲ་བྲོ་ཡི་འཆན་འཆན་མཛད་ནས། རལ་གྲི་གླང་ཆེན་རྦད་ཆོད་དུ་ཤི་བ་དྲངས་ཡས། དཔུང་བ་བརྫིས་ཤིང་། མཚོ་སྔོན་སྦྲུལ་ནག་དེ་དཔའ་ཅི་འདུག་ལྟ་བུའི་དཔའ་གླུ་ཐུང་ཐུང་འདི། གླང་སེར་བའི་ཉི་འབུམ་དར་ཡག་གི་བླངས་ནི། འོ་ན་ཡང་ག་ལ་ལ་ལ་མོ་ཨ་ལ་རི་ལེན། ག་ལ་ཐ་ལ་ལ་མོ་ཐ་ལ་ཅིག་ལེན་ཡ། ད་ག་དགྲ་བླའི་ཁྲ་ཚང་གོང་མ་རི་ནས། ཡང་གཉན་སྟག་བྲག་དམར་ཆེ་དགུ་གཅིག་མཁྱེན་ཡ། ད་དེ་རིང་དཔུང་བའི་སྐྱོར་མ་གཅིག་མཛོད། ཡང་དགྲ་བླའི་ཁྲ་ཚང་བར་མ་རི་ནས། ཡང་མ་མོ་སྲིད་པའི་རྒྱལ་མོ་གཅིག་མཁྱེན། ཡང་དགྲ་འཇིགས་རྩ་བ་བུད་པར་གཅིག་ཤོག་ཡ། ད་ས་འདི་ནུབ་གླིང་ཕྱིར་མཁར་རི་རྫོང་། ཡང་དཔའ་རྒོད་སྟེང་མ་ཆོད་ས་གཅིག་རེད་ཡ། ཡང་ང་འདྲ་ང་ངོ་མ་ཤེས་རེད་ན། ཡང་ང་འདྲ་སྨར་ཁམས་གླང་ཡུལ་གཅིག་ནས། གླང་ཆེ་རྒྱལ་དགུང་སྔོན་མཐོན་པོ་རི་ལ། ད་གསེར་ཤོག་ངོ་མ་ཉི་འབུམ་གཅིག་ཡོད་ཡ། ད་སེང་ཆེན་དཔོན་གྱི་སྤུན་ཟླ་རེ་ཡིན། ཡང་ཁྲི་སེར་དཔུང་གི་ཡ་བདག་ཅིག་ཡིན་ཡ། ད་སྟོབས་ཆེན་སྟོབས་ལ་འགྲན་པའི་རེ་ན། ཡང་གླང་ཆེན་རྒྱ་ཡི་ཤུགས་ཡ་ཅིག་ཡིན་ཡ། ཡང་རི་བོ་ཚོགས་ལ་ཧོང་ཧོང་རེ་བྱེད། ཡང་ཕུ་ཤ་དང་བའི་རྒྱ་མཚོ་རེ་སྐམ་ཡ། ཡང་སོར་གདུབ་འཕང་བའི་རྒྱ་སྟག་རེ་གསལ། ད་ད་རུང་ཡིན་ལུགས་བཤད་ཚུལ་ཅིག་མེད་ཡ། ཡ་ཁོ་རེ་ཁྱི་ཕྲུག་ནག་པོ་རེ་སྐྱ། ད་མཚོ་སྔོན་སྦྲུལ་ནག་མ་ཡིན་རེ་ནམ་ཡ། གངས་དཀར་རུ་སིལ་ཅིལ་ཉི་མའི་རེ་བཞི། སང་གཡས་རལ་ཡོད་ཀྱང་ངོ་ཚ་རེ་མེད་ཡ། ནག་ཙན་དན་དམར་རོ་ཉེ་ལ་གི་རེ་ཧྲག་སྟག་འཛུམ་དྲུག་ཡོད་ཀྱང་ངོ་ཚ་རེ་མེད་ཡ། ད་དྲི་ཡུལ་རྫོང་དེ་གླང་རི་གཅིག་བཅོམ། ཁྱོད་ཉག་གཅིག་དགོས་ཀྱང་བརྟེན་ས་རེ་མེད་ཡ། དཔའ་རྒོད་ནི་ངར་ལས་མ་རེད་རེད་དེ། ཨ་ཐུག་ན་ཤར་ལྕིབ་བྱེད་མི་གཅིག་ཆོག་ཡ། ཡང་དེ་སྔོན་སྟེང་མ་འདྲ་གསུམ་རེད་དེ། དཔའ་ཡང་དག་འདྲ་ན་འདྲ་གསུམ་གཅིག་མེད་ཡ། ད་འཁོར་གསུམ་ཉི་མ་ཤོད་རོགས་གཅིག་རེད། ད་དཔུང་བ་དགོས་ཤོག་རྐྱང་འདྲ་གཅིག་འདི་ཡ། ཡང་གླང་ཆེན་སྟོང་གི་ཤུགས་ཡ་རེ་ཡིན། ད་ངར་མའི་སྟག་མོ་དཔའ་མཛངས་རེ་བྱེད་ཡ། ད་འཆི་ངེས་ཁྲབ་དཀར་ཐོག་མཛངས་རེ་བྱེད། ཁྱོད་ཚུར་སེ་བཟུང་ནས་ཅི་ལས་ཅི་གཡུག་ཡ། ངའི་ཡར་ཡིག་ཨར་སྔོན་གནམ་ལ་རེ་གཡུག་ཤར་ཁྲི་གདུགས་འཕོ་བ་ཐེབས་ལས་ཅི་གཡུག་ཡ། ད་མ་ཡིག་རྫོང་དཀར་འགྲམ་ལ་རེ་གཡུག་དཔོན་ཐོག་རྒོད་ཡོད་ན་ཁ་ཆེམས་རེ་ཤོག་ཡ། ད་ཕྱིར་ཡིག་དོག་མོའི་ས་ལ་རེ་གཡུག་རྡོ་གོར་མོ་མཆིན་ཁྲག་འཐུང་ལས་ཅི་གཡུག་ཡ། ཁྱོད་དེ་ལས་ཐར་ས་ཡོད་དོག་ཅིག་མེད། ད་བར་རེ་ལ་སྙིང་རེ་གཅིག་རྗེ། ཁྱོད་ཤི་ན་བླ་མ་གང་བཟང་རེ་སྒོམ། ད་མི་ཤི་མ་ནི་བ་མེད་ཅིག་འཁྲུངས་ཡ། ད་གོ་ན་རྣ་བའི་བདུད་རྩི་རེ་ལ། ཡང་མ་གོ་གླུ་ལ་འགྲེལ་བ་ཅིག་མེད། གླིང་ཟེར་བའི་ཉི་འབུམ་ད་རེས་ཀྱི་གླུ་དུ་བླངས་དུས། མཚོ་སྔོན་སྦྲུལ་ནག་མེ་འབར་དེ་ཕྱིར་ར་ལོན་ཟིག་རྫོགས་བསམ་འདོད་དུས། ཉི་འབུམ་མ་རྩེ་ཆེ་ནུའི་སྟབས་ཀྱིས། ཁྲག་ཁོང་གི་བཟུང་བའི་བར་སྣང་ལ་གཡུག་དུས། ཁོ་ཀླུ་བདུད་སྲིན་མོ་ཁྲག་འཐུང་གི་བུ་ཡིན་ནུའི་སྟབས་ཀྱིས་གནམ་མ་འཁོར་སོང་ཟིག་ཉི་འབུམ་གི་ལག་ན་ཁྲབ་གོས་ཟིག་ཡོད་ནོ་མ་གཏོགས་མྱི་རིག་རྒྱུ་མེད་སོང་ཟིག་དེའི་འཕྲོ་མ་གི་གཡུལ་ངོ་ལྔ་ཙམ་ཟིག་ཉི་འབུམ་གི་གྲི་གཡོག་པ་བཏང་ཡིན། གྲི་གིས་དམག་དག་སྤྱང་ཀིས་ལུག་ཅི་བཅོམ་པ་ལྟར་དུ། ཆག་ཆག་ཉིས་ཉིས་དག་བསད་དུས། ད་སོ་མ་ཉི་འབུམ་གི་ལག་གི་ཤོར་སོང་ནོ། མཚོ་སྔོན་སྦྲུལ་ནག་མེ་འབར་དེ། ནམ་མཁའ་གི་ཕྱིར་མིག་གི་ཅིག་བལྟས་ནས། བར་སྣང་ཁམས་གི་ངར་གྱི་དྲག་པོ་ཤུགས་ཀྱིས་སྐྱེལ། ཞེ་སྡང་སྦྲུལ་གྱི་ཨ་འདྲེ་ལ། གཟར་དགུ་སི་ར་འཚུབ་སེ། གླང་ཆེན་ཁམས་པའི་རྣ་རྒྱག་ལ། དུག་སྣ་དགུ་ཡི་ན་བུན་འཁྲིགས་ནས། བར་སྣང་གི་སྤྲིན་ནག་གློ་ར་འཁྲིགས། ཧོ་འབྲུག་སངས་རྒྱས་སི་ར་ཅན། མོ་འབྲུག་གཡུ་ཡི་ར་ཅོ་ཅན། ངར་སྐད་གློག་དམར་འཁྱུག་སེ་འཁྱུག་ལག་ན་སེ་ར་ཐ་ར་ར། ཐོག་ཉི་མ་ཙམ་ཟིག་ལངས་ནས། གླིང་དམག་ལ་སྡུག་མོ་ཡི་ཇོ་གི་གླུ་འདི། མཚོ་སྔོན་སྦྲུལ་ནག་མེ་འབར་གི་བླངས་ནི། ཨོ་ན་ཡང་། ཨ་ལ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ཡ། ཨ་ལ་ཨ་ལ་ལ་ཧ་མོ་ད་ཨ་ལ་ཅིག་ལེན་ཡ། ཡང་ཡར་མཆིན་དགུང་སྔོན་ད་གཡང་རོ་ཅིག་ནས་ཡ། ཡང་སྤྲིན་ནག་དུག་རླུང་ད་འཁྲིགས་པའི་ཅིག་ནས་ཡ། ཡང་བྱ་གདོང་ཁྱུང་གཤོག་ད་མི་ཡི་ཅིག་གཟིགས་ཡ། ཡང་དགྲ་གཉེན་འཛིན་ཅིང་ད་རླུང་རྟ་ཅིག་ཆིབས་ཡ། ཡང་དེ་རིང་དཔའ་བོའི་ད་དཔུང་སྐྱོར་ཅིག་མཛོད་ཡ། ཡང་བར་མཆིན་བར་སྣང་ད་ཡང་བ་ཅིག་ན་ཡ། ཡང་རླུང་དམར་འཁྲིགས་པའི་ད་མཁའ་རླུང་ཅིག་ནས་ཡ། ཡང་སྨུག་ནག་འཁྱག་གི་ད་དོ་ཤལ་ཅིག་ཅན་ཡ། ཡང་རལ་གྲི་ཤར་བྱང་ད་གཤོག་པ་ཅིག་འཛིན་ཡ། ཡང་དེ་རིང་དཔའ་བོའི་ད་དཔུང་སྐྱོར་ཅིག་མཛོད་ཡ། ཡང་ས་འདི་ཞིང་ཡུལ་ད་གྲི་གི་ཅིག་ཡུལ་ཡ། ད་མཁའ་ཡང་རབ་སི་ད་མཐོན་པོ་ཅིག་རེད་ཡ། ཡང་ང་འདྲ་སུ་ཡིན་ད་ལས་ཀྱང་ཅིག་ཤེས་ཡ། ཡང་རྒྱ་ནག་སི་གླིང་ད་མཚོ་ཁ་ཅིག་ནས་ཡ། ངི་ཕ་ནི་བདུད་ལ་ད་མ་ནི་ཅིག་ཀླུ་ཡ། ཡང་ཀླུ་བདུད་སྦྲུལ་ནག་ད་མེ་འབར་ཅིག་ཟེར་ཡ། ང་ངེས་ཡོད་ངེས་མེད་ད་གཉིས་ཀ་ཅིག་རེད་ཡ། ཡང་རྡོ་པ་གྲི་གི་ད་ཡུལ་ལ་ཅིག་རེད་ཡ། ཡང་ཐོག་རྒོད་རྒྱ་དང་ད་དམ་ཚིག་རིགས་གཅིག་ཡ། ཡང་དེ་རིང་དཔུང་དམག་ད་ཚུར་འགེལ་ཅིག་འདི་ཡ། ཡང་བདེན་མེད་ན་ཟིན་ད་གླང་སྡུག་ཅིག་ཡ། ཡང་ཡུལ་མིའི་རྩ་ལག་ད་བཟོ་རྒྱུ་ཅིག་ཡིན་ཡ། ཡང་དཔེ་དང་འདྲ་མ་ད་འདི་འདྲ་ཅིག་ཡོད་ཡ། ཡང་སྲིབ་ལུང་སྟག་མོ་ད་མི་ཟིན་ཅིག་འདི་ཡ། ཡང་མ་དཀྲོག་རང་དགར་ད་བཞག་ན་ཅིག་དགའ་ཡ། ཡང་དཀྲོག་ན་མདོ་རིག་ད་རྟ་ལག་ཅིག་དང་ཡ། ཡང་གཅིག་ལ་མི་གདོང་ད་ཀུན་ལ་ཅིག་གདོང་ཡ། ཡང་དཔུང་ཐོག་རྐྱང་མོ་ད་རྒྱུག་འཛོམས་ཅིག་འདི་ཡ། ཡང་མ་དཀྲོག་རང་དགར་ད་བཞག་ན་ཅིག་དགའ་ཡ། ཡང་དཀྲོག་ན་གཡང་དཀར་ད་ལུག་ལག་ཅིག་ཟན་ཡ། ཡང་གཅིག་ལ་མི་བྱིན་ད་ཁྱི་ལ་ཅིག་བྱིན་ཡ། ཡང་རི་སྐེད་ཕ་ར་ད་དམར་རོ་ཅིག་དེ་ཡ། ཡང་མ་དཀྲོག་རང་དགར་ད་བཞག་ནས་ཅིག་དགའ་ཡ། ཡང་དཀྲོག་ན་ཚེ་ཚེ་ད་ར་ལ་ཅིག་ཟན་ཡ། ཡང་གཞན་ལ་མི་ཚེ་ད་ཀུན་ལ་ཅིག་སྡང་ཡ། ཡང་རྫོང་བཙན་དཔའ་བོ་ད་ཡ་མེད་ཅིག་དེ་ཡ། ཡང་མ་ཕུད་རང་དགར་ད་བཞག་ན་ཅིག་དགའ་ཡ། ཡང་ཧི་ན་རྟ་དམག་ད་ཀུན་ལ་ཅིག་སྡང་ཡ། ཡང་ཐོག་རྒོད་རྒྱལ་དང་ད་ཞྭ་ནག་ཅིག་བློན་ཡ། ཡང་མཚོ་སྔོན་སྦྲུལ་ནག་ད་ང་དང་ཅིག་གསུམ་ཡ། ཡང་དཔའ་རྩལ་འགྲན་མེད་ད་གླང་བཞིར་ཅིག་གྲགས་ཡ། ཁྱོད་གླང་ངན་དཔུང་གི་ད་འགྲན་ས་ཅིག་མེད་ཡ། ཡང་རྒོད་པོའི་མ་ཐུབ་ད་ཤོར་ལེ་ཅིག་ཡིན་ཡ། ཡང་རྣོན་པོའི་མ་ཆོད་ད་ཤོར་ལེ་ཅིག་ཡིན་ཡ། ཡང་མགྱོགས་པའི་མ་ཏོ་ད་ཤོར་ལེ་ཅིག་ཡིན་ཡ། ཡང་ཁྲེལ་མེད་སྤྱི་དགྲ་ད་ཅོ་རི་ཅིག་དཔུང་ཡ། ད་དེ་རིང་ཤོར་ན་ད་ང་རང་ཅིག་མིན་ཡ། ད་ཡང་དག་དོན་ལ་ད་འབེབས་རྩ་ཅིག་ན་ཡ། ཡང་སྟོང་ཉིད་རག་པ་ད་13་ཅིག་ནས་ཡ། ཡང་ཐོག་ན་13་ད་དུས་གཅིག་རེ་འཕེན་ཡ། ཡང་མ་ངན་ཅོ་རི་ད་དཔུང་དམག་ཅིག་ལ་ཡ། ཡང་དཔའ་རྩལ་ཅིག་འདུག་ད་དེ་རིང་ཅིག་ལྟ་ཡ། ཡང་གེ་སར་ལྷ་མིན་ད་འདྲེ་མིན་ཅིག་ཁོ་ཡ། ཡང་རྫུ་འཕྲུལ་ཅིག་འདུག་ད་དེ་རིང་ཅིག་ལྟ་ཡ། ཡང་དཔའ་རྟུལ་ངར་རྒོད་ད་གསེར་མི་ཅིག་རྣམས་ཡ། ཡང་དཔའ་སྙིང་ཅིག་འདུག་ད་དེ་རིང་ཅིག་ལྟ་ཡ། ཡང་སྟག་རོང་ཁྱི་རྒན་ད་རྒྱལ་བོ་ཅིག་ལ་ཡ། ཡང་སྟོབས་འཕྲུལ་ཅིག་འདུག་ད་དེ་རིང་ཅིག་ལྟ་ཡ། ཡང་ཨ་ཕོའི་སྟེང་མ་ད་འདི་འདྲ་ཅིག་ཡོད་ཡ། ཡང་གོ་ན་ཡུལ་ལ་ད་དེ་ལྟར་ཅིག་ཤོག་ཡ། ཡང་མ་གོ་གླུ་ལ་ད་བསྐྱར་ལེན་ཅིག་མེད་ཡ། མཚོ་སྔོན་སྦྲུལ་ནག་མེ་འབར་གྱི་བར་སྣང་ཁམས་ཀྱི་ཀླད་དུ་ལངས་ཡིན། དྲག་པོའི་ཐོག་ཧབ། འབྲུག་སྒྲ་གི་ས་འདིར། གློག་ཞགས་ཀྱི་སེར་བ་འཚུབ་བས། དམར་ཆེམ་ཆེམ་དུ་ཐོག་འཕངས་དུས། དཔའ་རྟུལ་དམག་མང་དང་བཅས་པ་ཐམས་ཅད་ལ་འཇིགས་སྐྲག་ཡོང་ནས། རྒྱལ་བོ་གེ་སར་དྲག་དགྲ་བླ་དབེར་མ། དཀར་ཕྱོགས་ཐམས་ཅད་ལ་གསོལ་བ་བཏབ་པའི་འདུག་རྒྱུ་མ་གཏོགས་ཅང་མ་ཡོད། ཉི་འབུམ་གྱི་གཙོ་ཡིན་ནས་དཔའ་རྟུལ་རྒོད་ཅིང་དྲག་པ་ཁས་ལེན་ཐམས་ཅད་ཀྱིས། ཤེས་ལྷོད་མེད་ལ་དམག་འཁྲུག་བརྒྱབ་པས། གྲུ་དམག་ཐམས་ཅད་པོ་བསད་བཟུང་འདས་བྲོས་ཅི་རིགས་ཀྱི་ངང་དུ། འདིའི་སྐབས་འདི་མདོ་ཁམས་གླིང་གི་སྲུང་མ་ཐམས་ཅད་དྲ། དཀར་ཕྱོགས་སྐྱོང་ཡག་དགྲ་བླ་དབེར་མ་གི་ཚོགས་ཀྱིས། ནམ་མཁའ་བར་སྣང་ས་གཞི་ཐམས་ཅད་གང་ནས། གླིང་དམག་ར་ཉམས་ཆེ་ཡི་དོ་ནུ་སྟོབས་ཀྱིས། ལྷ་ཚོང་བ་ར་ཐང་ལྷ། སྤོམ་ར་གསུམ་གྱི་རྒྱབ་ཀྱི་སྐུ་ཁྲབ་ཧི་ལས། གླིང་དམག་གི་སྟེང་ང་བཀབ་བཏང་ནོ་གི། ནམ་མཁའ་གི་ཐོག་ཆེན་མོ་ཟིག་འཕངས་ནང་ར། ཐང་མ་ཐུག་ཙམ་ནས་ཆུ་འཐོར་བ་བཞིན་དུ་སྐྱ་ཐལ་སོང་ནོ་མ་གཏོགས། གླིང་གི་དཔའ་རྟུལ་ཐམས་ཅད་ལ་གནོད་པ་ཁབ་རྩེ་ཙམ་ཟིག་མ་ཐུབ་ཟིག། དེ་དུས་བློན་པོ་སྦྲུལ་ནག་མེ་འབར་དེའི་སེམས་བཟོ་དམའ་ལྷང་སོང་ནས། སྤྲིན་ནག་གི་ཕུང་བོ་དེ་ཡང་ནག་ཡོ་རོ་རོ་ཉི་མ་ནུབ་ཕྱོགས་སུ་བཏང་སོང་དུས། ཨ་བེ་ཧི་དྲ་དགྲ་བླ་བྲག་དམར་མཆེད་དགུ་ལ་སོགས་པས། བདུད་ཤོར་དོགས་ གནམ་རྒྱུད་ཀྱི་རྩེ་གི་གནམ་ལྕགས་ཀྱི་ཏི་ཙ་དགུ་འཕངས་དུས། མཚོ་སྔོན་སྦྲུལ་ནག་མེ་འབར་གྱི་ལུས་ཐེ་བའི་རྒྱ་ཚ་ལག་མཐིལ་ཧར་ནོ་ལྟར་དུ། མཚོ་སྔོན་སྦྲུལ་ནག་མེ་འབར་ཟེར་རྒྱུ་དེ་བར་སྣང་གི་དམག་མེད་དུ་གཏོར་བཏང་ཡས། གོ་ཁྲབ་ར་ཆག་ཆེར་སི་ལ་ལ་བར་སྣང་གི་ཐང་ལྷུང་སོང་ཟིག་དེ་ནས་ནུབ་ཕྱོགས་ཕྱིར་གླིང་གི་རྒྱུ་ནོར་གཞིས་ཁང་ཡོད་ཚད་ཐམས་ཅད་པོ། གླིང་གསེར་བའི་དཔུང་དམག་གིས་བཟུང་ནས། གྲུ་གུ་བཟང་གི་དམག་འཕྲོ་ལས་ཐམས་ཅད་པོའི་སྐྱབས་ཤིག་མགོ་སྒུར་རེ། གླིང་གི་སྡེ་རྫོང་གསེར་བས་ལོན་སོང་ནི། འདིའི་སྐབས་འདི་ཟེར་རྒྱུར། ཡང་བྱང་ཕྱོགས་ཀྱི་གླིང་དུ། ཞང་བདུད་ཀྱི་དཔུང་གིས་བསྐོར་རེ། ཞང་སྲས་ཨུ་ཏྲ་ལེགས་པ། བདུད་བློན་གླང་ཆེན་རྔམ་པ། ཕོ་ལྷ་སྟོང་གསུམ་དཀར་ལི། གཡག་ར་གཡུ་རྒོད་མདའ་ཅན་ལ་སོགས་པ་དཔའ་རྟུལ་མང་བོ། དེའི་ཞབས་མཐིལ་དུ་ཨ་སྟག་ཀླུ་མོ་ར། ཞང་ཤེས་རིག་གི་དཔུང་དང་བཅས་ནས། ཆར་མི་འཁྲུགས་པ་ལྟ་བུའི། འདམ་མཚོན་འདྲ་ག་དགྲ་རྫོང་། འདས་པ་ལ་སོགས་པ་མང་བོ་གནམ་ས་ཡོད་མེད་དུ་འགྲོ་བར་འཁྲུགས་ཏེ། ཕན་ཚུན་གཉིས་ཀ་ཤི་རྨས་མང་དུ་ཡོང་ནུས་སྐབས་དེ། གྲུ་དམག་གི་ནང་གི་སྐྱེན་པོ་གཡུ་འབྲུག་ཐོག་རྒོད། གཡུ་རྔོག་ཀླུ་ཁྲི་གུང་བཙན། རྩལ་ཆེན་ལེའུ་ཁྲང་མདའ་གི་གཙོ་ཡིན་ནས། སྲང་མཐའི་200་ཙམ་ཟིག་རྔམ་ཞིང་བརྗིད་གི། གླིང་གི་བདུད་དམག་གི་ནང་གི་100་ཙམ་ཟིག་མཚོན་ན་དྲངས་ཡོང་དུས། བདུད་ཀྱི་བློན་པོ་ཕོ་ལྷ་དང་སོང་དུ་ངར་རྒོད་འཁྲིག་གི། རལ་གྲི་སྡིག་པ་ཤ་ཟན་དུ་ཤུབ་ཀྱི་བཞེངས་ཡིན། བདུད་བློན་ཕོ་ལྷ་དང་སོང་དེ་ག་ལ་འདི་བླངས་ནི། འོ་ན་ཡང་། ཨ་ལ་ཐ་ལ་ལ་མོ་ཐ་ལ་ཡང་ཨ་ལེན། ཨ་ལ་ལ་ལ་མོ་ཨ་ལ་ཡང་ཨ་ལེན། ད་བདུད་རི་གླང་ཆེན་རྩེ་དགུ་ཡང་ཨ་ཆེན། ཡང་ཡུལ་ལྷ་རི་ནག་ཕྱུག་མོ་ཡང་ཨ་ཆེན། ད་མཆེན་གཟིགས་དཔའ་བོ་ལར་ན་ཡང་ཨ་འཁྲུངས། ད་ས་འདི་མཐར་བདུད་གྲི་གུའི་ཡང་ཨ་ཡུལ། ད་བྱང་ཕྱོགས་གཡུ་གླིང་སྔོན་པོ་ཡང་ཨ་རེད། ད་ང་འདྲ་གོ་ར་གནམ་རྫོང་ཡང་ཨ་ནི། ད་ཡང་ཡུལ་ཚ་ར་བར་ཐང་ཡང་ཨ་ནི། ཡང་ཁྲི་དཀར་དམག་གི་རུ་འཛིན་ཡང་ཨ་ལ། ང་ཕོ་ལྷ་དང་སོང་འོ་དཀར་ཡང་ཨ་ཟེར། ཡང་དགྲ་འདུལ་དམག་གི་སྙིང་བཅུད་ཡང་ཨ་ཡིན། ད་ལྟོགས་ན་དགྲ་ཤ་འབྲོང་ཤ་ཡང་ཨ་ཟ། ད་སྐོམ་ན་དགྲ་ཁྲག་དྲོན་མོ་ཡང་ཨ་འཐུང་། ཞིང་གསང་གཞུང་ཇག་པའི་དཔོན་པོ་ཡང་ཨ་ཡིན། དཔའ་རྩལ་དྲུག་གནམ་ལྕགས་ཐོག་ལས་ཡང་ཨ་ཚ། རྟ་མགྱོགས་པའི་བང་ཁ་རླུང་དང་ཡང་ཨ་རྩེ། ང་ཧོ་ལོ་25་ཡང་ཨ་ཡིན། ད་ལྕགས་རི་ལྔ་གསུམ་15་ཡང་ཨ་ལང་། དཔའ་ཨ་ཡ་མེད་པའི་ལན་མེད་ཡང་ཨ་ཐོག་ད་རི་ན་ཆར་མིག་འཁྲིགས་འདྲ་ཡང་ཨ་འདི། ད་ཡར་ཁམས་བདུད་ཀྱི་ལས་དམག་ཡང་ཨ་རེད། ད་དགེ་སྡིག་མེད་པའི་ཤན་པ་ཡང་ཨ་རེད། རྗེ་བཙན་ལ་ཞིང་སའི་ཨ་ཁྲི་ཡང་ཨ་ཡོད། དཔའ་ངར་ལ་བདུད་བློན་900་ཡང་ཨ་ཡོད། དཔེ་བཞག་ན་འདྲ་མ་འདི་འདྲ་ཡང་ཨ་ཡོད། ནག་ཙན་དན་དུག་ཚེར་རྒྱས་པ་ཡང་ཨ་ན། སྟག་དམར་ཡག་ཤ་ལ་རྔམ་པ་ཡང་ཨ་ལ། ད་ཐོ་རི་འཚེར་ལང་ཤ་རི་ཡང་ཨ་ཚ། ད་ཤ་མར་མ་སི་རྒྱ་སྟག་ཡང་ཨ་མིན། རྐྱང་ཨ་ཐང་སྒང་བཞི་འགྲིམ་ལམ་ཡང་ཨ་ནི། ལུག་གཡང་དཀར་འབའ་དར་སྙིང་རུས་ཡང་ཨ་རྗེ། ཁ་ཞིམ་ཤ་མ་སི་རྐྱང་ཐང་ཡང་ཨ་མིན། ཁྲ་ཧོར་བ་སི་ལ་འགྲིམ་པ་ཡང་ཨ་ལ། ཁྱོད་ཕྱོགས་ཆུང་ཤི་དགྲ་ཡི་རི་ཡང་ཨ་མིག་ད་ཤི་དཔག་གནམ་ལ་མ་གཏོར་ཡང་ཨ་ན། ཁྲ་ཧོར་བ་མིན་པའི་སྟག་ལ་ཡང་ཨ་ཤོག་ ང་དཔའ་རྟུལ་གཡུལ་རྒོད་འཁྲུག་པ་ཡང་ལ། ཁྱོད་སྡར་མའི་དཔུང་ངོ་མ་སྙིང་རུས་ཡང་རྗེ། གསོན་ཐར་བ་བཏང་ན་དཔའ་བོ་ཡང་མིན། དུས་དེ་རིང་ངར་ཆེན་མཚོན་ལ་ཡང་འགྲན། ང་ཅི་འདི་དྲི་ངོ་མ་ཤེས་ཡང་ན། འདི་བདུད་ཀྱི་བླ་མཚོ་མེ་འབར་ཡང་ནས། ཡང་ཆུ་སྲིན་ཁོག་ནས་སྐྲག་ཤེས་ཡང་བྱུང་། ཡང་སྐྲག་ན་མི་འདྲ་གསུམ་ཙམ་ཡང་གདུང་། ད་དམར་རོ་སི་ར་འཚུབ་སེ་ཡང་བྱུང་། ཡང་རལ་གྲི་བསམ་ཆོད་འབར་བ་ཡང་བྱུང་། ཡང་ཀླུ་བཙན་རྒྱལ་པོའི་ཕ་རུལ་ཡང་ཤེས། ཡང་ནག་པོ་དོམ་ནག་འཁྲིས་འདྲ་ཡང་བྱུང་། ད་རལ་གྲི་སྦྲུལ་ནག་དུག་སྐྱེས་ཡང་བྱུང་། ད་ཨ་ཆུང་ཀེ་རེའི་ཕ་རུལ་ཡང་ཤེས། ཡང་ཁྲ་བོ་ཁྲ་རྐང་འདྲ་ཞིང་ཡང་གདུང་། ཡང་རལ་གྲི་སྡིག་པ་ཤ་ཟན་ཡང་བཏགས། ཡང་མི་ཆུང་ཀེ་རེའི་ཕ་རུལ་ཡང་ཤེས། ཡང་ད་ལྟ་ཨ་ཕོའི་ལག་ན་ཡང་ཡོད། ཡང་བཏབ་ན་ཐར་མེད་གཤིན་རྗེ་ཡང་ཡིན། ད་མང་བོ་བཤད་ན་ཁོམ་པོ་ཡང་མེད། ཡང་ཁྱོད་ཚོའི་ཡིད་ལ་དེ་ལྟར་ཡང་ཤོག། ད་གླིང་གི་དམག་སྒར་གི་ནང་གི་ཕོ་ལྷ་སྟོང་སོང་འོད་དཀར་དེ་གླུ་དུ་བླངས་དུས། གྲུ་གི་བཟང་གི་གཡུལ་ངོགས་ཀླུ་ཁྲི་གུང་བཙན་གི་ཐོག་མདའ་གཉིས་འཕངས་བཏང་ཟིག་ར། ཕོ་ལྷ་སྟོང་སོང་བ་ཐེབས་སོང་ནོ་གནོད་ཀྱང་མ་འཁྲུགས་ཟིག། དེ་དུས་ཕོ་ལྷ་སྟོང་ཆུང་གི་རལ་གྲིའི་སོ་ཁ་ཐུག་ཙམ་གི་གཡུལ་ངོགས་ཀླུ་ཁྲི་གུང་བཙན་ཟིག་གོ་ནོ་དག་བསད་བཏང་ཟིག། འདིའི་སྐབས་འདི་ཡང་གྲུ་གི་བཟང་གི་རྩལ་ཆེན་ལེའུ་འཁྲུངས་མདའ་དེ། བདུད་བློན་གླང་ཆེན་ན་རྫོང་མདའ་བརྒྱབ་པས། གླང་ཆེན་གྱི་མཚོན་མ་བླངས་ཏེ། ཐག་ཉེ་ས་གཏུགས། མདུང་གི་གླང་ཆེན་ན་ལན་གསུམ་བརྒྱབ་ཟིག་ར་གོ་མ་ཕུག་ཟིག། དེ་དུས་གླང་ཆེན་གྱི་རལ་གྲི་གཅིག་གཡུག་ནོ་གི། རྩལ་ཆེན་ལེའུ་འཁྲུངས་མདའ་གི་མདུང་སྐེ་བཅད་བཏང་ཟིག། རལ་གྲི་ལན་གཉིས་པ་གཡུག་དུས། གྲུ་གི་བཟང་གི་རྩལ་ཆེན་ལེའུ་འཁྲུངས་མདའ་གི་དབུ་རུ་ལས་གཡུག་ཐང་འཕངས་བཏང་ཟིག། དེའི་སྐབས་དེ་གྲུ་གུའི་བློན་པོ་སྐྱེན་པོ་གཡུལ་རྒོད་དེས་མདའ་གཞུ་སྟེང་སྤྲད་ལས་བསྡད་བཞག་གླུ་ཐུང་ཐུང་འདི་བླངས་ནི། འོ་ན་ཡང་ གླུ་བཟོ་ལ་ལ་མོ་ད་ལ་ཅིག་ལེན་ཡ། གླུ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ཡ། ཡང་གོ་བྲག་རྫོང་དང་ད་དམག་རྒྱལ་ཅིག་འཕེན་ཡ། ཡང་བླ་མཚོ་ཡི་ཡི་ད་མ་འདྲི་ཅིག་སོགས་ཡ། ད་གྲུ་གུའི་སོ་དོར་ད་མཆེ་གི་གི་ཅིག་རྣམས་ཡ། ཡང་དེ་རིང་དཔུང་བའི་ད་སྐྱོར་མ་ཅིག་མཛོད་ཡ། ཡང་ས་འདི་ཞིང་གླིང་ད་གཡུ་བཞི་ཅིག་འཁྱིལ་ཡ། ཡང་རྫོང་ནག་ཡི་ཡི་ད་སྒོ་འགྲམ་ཅིག་རེད་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ང་གཡུ་ལུང་ནགས་ཚལ་ད་ཤོག་གི་ཅིག་ནས། ཡང་གཡུ་རྫོང་སྔོ་རང་ད་ལྡེམ་དྲུག་ཅིག་ནས། ཡང་སྐྱེན་པོ་གཡུ་འབྲུག་ད་ཐོག་རྒོད་ཅིག་ཡིན་ཡ། ཡང་སྐྱེན་པོ་མདའ་ལ་ད་རང་དབང་ཅིག་ཐོབ་ཡ། ཡང་སྐྱེན་སྟག་དགུང་སྔོན་ད་གནམ་ལ་ཅིག་བཞག་ཡ། དགུང་མཐོན་པོའི་སྐར་ཚོགས་ད་རྨང་ནས་ཅིག་གཏོར་ཡ། ཡང་མགྱོགས་སྟག་རྒྱ་གི་ད་བར་ལ་ཅིག་བཞག་ཡ། ད་གླིང་བཞི་སྐོར་ཀྱང་ད་རང་ཡུལ་ཅིག་སླེབས་ཡ། ཡང་རྣོ་སྟག་གནམ་ལྕགས་ད་ངར་ལ་ཅིག་འགྲན་ཡ། ལྕགས་སྔོན་པོ་ཕ་བོང་ད་མར་ལྟར་ཅིག་བཅད་ཡ། ཡང་སྟག་ཟིན་ནང་གི་ང་དེ་ཡོད་ཅིག་ཡིན་ཡ། ཡང་ཐོག་རྒོད་རྒྱལ་བོའི་ད་བློན་པོ་ཅིག་ཡིན་ཡ། ཡང་དམར་ནག་དཔུང་གི་ད་རུ་སྣེ་ཅིག་ལ་ཡ། ཡང་ཉི་མར་གསང་གི་ད་ཁྲ་མོག་རིས་ཅན་ཡ། ཡང་ངར་རྒོད་དཔུང་བ་ད་ངོ་མི་གཅིག་ཆོག་ཡ། ད་དེ་རིང་རྒོད་པོ་ད་སུ་རེད་ཅིག་ལྟ་ཡ། ཡང་དཔེ་དང་འདྲ་མ་ད་ཉུང་ཙམ་ཅིག་ཡོད་ཡ། ཡང་དཀར་ཡག་གངས་རི་ད་གཡས་ཟུར་ཅིག་ནས། སེང་དཀར་མོའི་རང་ཁུར་ད་བཟུང་བ་གཅིག་ལ་ཡ། ཡང་མཐོ་རིས་འཚེར་ལངས་ད་ཅི་ལ་ཅིག་བྱེད་ཡ། ཡང་རྫོང་ཆེན་ནག་གི་ད་སྲིབ་ལུང་ཅིག་ན་ཡ། དོམ་ཐུག་དཀར་རང་ཁྱིམ་ད་བཟུང་བ་གཅིག་ལ་ཡ། ཡང་ཝ་མོའི་གྲ་ངོམ་ད་ཅི་ལ་ཅིག་བྱེད་ཡ། མཚོ་ལང་ཧྥ་ཅན་གྱི་ད་འཁོར་ཁྱིམ་ཅིག་ན་ཡ། ཡང་ཉ་མོ་ཞེ་མཁར་ད་བཟུང་བ་གཅིག་ལ་ཡ། ཡང་ཐ་ཇི་ལྕགས་ཀྱི་ད་ཅི་ལ་ཅིག་གཡུག་ཡ། ཡང་དྲི་ཡུལ་འདོད་དགུ་ད་ཞིང་ས་ཅིག་ལ་ཡ། ཡང་རང་ཁུར་ཧ་དག་ད་བུ་བཟུང་ཅིག་ལ་ཡ། ཡང་དོན་མེད་གླིང་དགྲ་ད་ཅི་ལ་ཅིག་ཕབ་ཡ། ནང་སྒོས་སུ་ཁྱི་ཕྲུག་ད་དམར་རོ་ཅིག་བྱ་ཡ། གསོན་ཡན་པར་བཏང་ན་ང་དཔའ་བོ་གཅིག་མིན་ཡ། ད་གནམ་ལྕགས་མདའ་མོའི་ད་འཕྲུལ་འཁོར་ཅིག་འདི་ཡ། ཁྱོད་དམར་རོ་སྐྱ་ལ་ད་ཧོ་མ་གཅིག་ཡ། གྲི་གི་བཟང་གི་སྐྱེན་པོ་གཡུ་འབྲུག་ཐོག་གོ་གི་ཀླད་དུ་བླངས། ཀླད་འཇིག་ཙོག་ནོ་ར་ཡམ་དུ་ཐོང་མདའ་བཏང་བཏང་དེ། ཞང་གི་རྒྱ་དཔོན་ནམ་ལངས་ཁྲི་ཐུབ་དེ། ཀླད་ལ་བཤད་པ་བཏང་ངས་ལན་འདེབས་པ་བསམ་མེད་བསྡད་བཞོན་ནུ་སྐབས་དེ། གྲི་གི་བཟང་གི་སྐྱེན་པོ་གཡུ་འབྲུག་ཐོག་གོ་གི་མདའ་དུ། རྒྱ་དཔོན་ནམ་ལངས་ཁྲི་ཐུབ་ཀྱི་ནུ་མ་གཉིས་ཀྱི་བར་དེ་བས། རྒྱབ་ཀྱི་སོག་རིགས་ཀྱི་ཐོག་ནས་རྟ་ལས་ལྷུང་བའི་སྒྲུང་བཏང་ཟིག། ཡང་མདའ་གཉིས་པ་བཏང་ནུ་རྡུལ་དམག་ལྔ་ཙམ་ཟིག་བསད་ལས། དཔའ་ངར་བའི་ངང་དུ། སྐྱེན་པོ་གཡུ་འབྲུག་ཐོག་གོ་གི་གླིང་དམག་གི་དཔུང་གཤེགས་ཡོང་དུས། ཞང་སྲས་ཨུ་ཏྲ་ལོག་པ་གི་གདོང་བླངས། མདའ་གཡས་སྟོང་མ་གཅིག་འཕངས་ནོ། གྲི་གི་བཟང་གི་སྐྱེན་པོ་གཡུ་འབྲུག་ཐོག་གོ་གི་མགོ་མོག་དང་བཅས་པ་རྨང་མེད་དུ་གཏོར་རེ་བསད་བཏང་ཟིག། དེས་མི་ཚད། ཞང་སྲས་ཨུ་ཏྲ་ལོག་པ་དཔོན་བློན་ཐམས་ཅད་ཀྱི་གྲི་དམག་མང་བོ་བསམ་མེད་ཅི་རིགས་ཀྱི་ངང་དུ་བཅོམ་མེད། དུ་རྐང་300་ཙམ་ཟིག་ཉེ་ཤོར་སོང་ཟིག། དེ་དུས་གྲི་གི་དམག་ར་གྲོང་བོའི་མི་ཉོག་ཐམས་ཅད་པོ་ཡར་ཡར་བྲོས་ནས། འདིའི་སྐབས་འདི་གཡོན་ཟུར་གྱི་དཔའ་མོ་ཨ་སྟག་ཀླུ་མོ་ར། ཞང་ཤེས་རིག་གི་དཔུང་དང་བཅས་པས་ཆར་མི་འཁྲུག་པ་ལྟར་དུ་འཁྲུག་པ་བརྒྱབ་པས། ཧར་ཚུར་གཉིས་ཀ་ཤི་རྨས་མང་ཙམ་ཡོང་བས། ཡར་འཁྲུག་མར་འཁྲུག་གི་གོ་ནོའི་སྐབས་དེ་མཁར་སྔོན་པོ་ཟིག་གི་ནང་གི་གྲི་གི་བློན་པོ་དམག་བླང་ལྷ་བཟང་ཀླུ་དགའ་ར། གཡུལ་ངོ་སྙིང་མགོ་ལྔ། ཁས་ལེན་གདོང་བ་100་སྐོར་ཙམ་ཟིག་ཁྲིད་ལས། ཐེ་ཚོམ་མེད་པར། རྡུལ་དམག་གྲི་ཡ་ནགས་ཚང་གི་ཕྱོགས་ར། ཤེ་རི་ན་ལུང་སྡེ་བ་བཅས་གི་དམག་60་སྐོར་ཟིག་བསད་ལས་དཀྲུགས་ཡོང་དུས། ཞང་སྲས་ཨུ་ཏྲ་ར་དཔའ་མོ་གཉིས་ཀ་གདོང་མཉམ་ལེན་གྱི་ཐོག་ནས། ཐོག་མར་ཞང་ཆེ་བའི་ཨ་སྟག་ཀླུ་མོ་དེ་ངར་རྒྱལ་ལངས། ཞང་བཞི་རི་བོ་འགུགས་ཤིང་གི་སྟེང་ང་། མདའ་ལྕགས་མདའ་གླག་སྐྱེས་ཁྲག་འཐུང་དུ་བཞག་གིས། གདོང་ལངས་ཡི་བསྡད་བཞག་ཨ་སྟག་ཀླུ་མོ་གི་ལ་འདི་ལངས་ནི། འོ་ན་ཡང་། ལ་ཐ་ལ་ལ་མོ་ཐ་ལ་ཡང་ལེན། ཨ་ལ་ལ་ལ་མོ་ཨ་ལ་ཡང་ལེན། གནས་དུར་ཁྲོད་བརྒྱད་ཀྱི་ས་ཕྱོགས་ཡང་ནས། ད་ཡུམ་ཆེན་འདྲ་གི་དབྱངས་ཀྱི་ཡང་གཙོ། ཡང་མཐིང་ནག་སེང་གེའི་གདོང་བ་ཡང་ཅན། ད་ཁྲོས་མ་ཡུམ་གྱི་ཚོགས་འཁོར་ཡང་རྣམས། ཡང་དེ་རིང་དཔའ་བོའི་དཔུང་སྐྱོར་ཡང་མཛོད། ཡང་སྐྱེན་པོ་མདའ་ཡི་འདིར་ནས་ཡང་དྲོངས། ཡང་བསྟན་དགྲ་ཐལ་བར་བརླག་པར་ཡང་མཛོད། ཡང་ས་འདི་དཀར་མོ་རྫོང་གི་ཡང་ཞིང་། ཡང་བྱང་ཕྱོགས་གཡུ་ཡི་གླིང་ཁ་ཡང་རེད། ཡང་ང་འདྲ་ང་ངོ་མ་ཤེས་ཡང་ན། ང་བདུད་ཡུལ་དཔུང་དཀར་ནག་ཕྱོགས་ཡང་ནས། ཡང་བོད་དུ་རྫ་ཡི་ཁོང་སང་ཡང་ལ། ཡང་ཨ་སྟག་འཁྱིལ་བའི་ཀླུ་མོ་ཡང་ཟེར། ཡང་ད་ལྟ་བྲེལ་ལས་ཞིང་གི་ཡང་ས། ཡང་ཤེས་རབ་འབུམ་ཤོག་དཔོན་མོ་ཡང་ཡིན། ད་དགྲ་འབྲོང་གཉིས་ཀྱི་ཁ་གནོན་ཡང་ཡིན། ང་འཁྲིས་ན་སྲིན་མོ་ཁྲག་འཐུང་ཡང་ཡིན། ད་གསོན་ཚུལ་གློ་སྙིང་ལེན་མི་ཡང་ཡིན། ཁྱོད་དེ་རིང་དགོས་འདོད་ཤ་རེ་ཡང་ཚ། ད་ཨ་བྲག་བྱེ་མའི་གཤོག་རྩལ་ཡང་དེ། ཡང་ནམ་མཁའི་མཐའ་རྒྱ་ཆོད་ས་ཡང་མེད། ཡང་སུག་ཐུག་དྲན་པའི་རྒྱུག་རྩལ་ཡང་དེ། ཡང་ཐང་ཆེན་མཐའ་རྒྱ་ཆོད་ས་ཡང་མེད། ཡང་ཉ་ཆུང་སྐྱོང་མོའི་འཁྱུག་རྩལ་ཡང་དེ། ཡང་རྒྱ་མཚོའི་མཐའ་རྒྱ་ཆོད་ས་ཡང་མེད། ཡང་ཐག་ལོན་གྲུ་གུའི་ཤུར་སྐྱིབས་ཡང་དེ། ཡང་དཔའ་རྒོད་དགྲ་སྣ་ལེན་ས་ཡང་མེད། ཡང་དེ་རིང་སྟེང་མ་མདའ་ལ་ཡང་འགྲན། ཡང་ལྕགས་མདའ་གསེར་དོང་གསང་སྒྲོ་ཡང་མ། ཡང་དམར་ནག་ཐོག་གི་འདི་ཡང་བཙུགས། ཡང་ལེབ་ཆེན་གཞུ་མོའི་རྒྱུད་ནས་ཡང་དྲངས། ད་རྫ་བྲག་ཡིན་ཀྱང་ཐང་དུ་ཡང་བསྙལ། ད་ཁྱོད་ཙམ་གདོང་ལ་ཡང་བཙུགས། དཔའ་མོ་ཨ་སྟག་ཀླུ་མོ་གི་གླུ་མཇུག་རྫོགས་ནོ་ར་མཉམ་དུ་ལག་གི་མདའ་དག་ཅིག་ཨང་དེ། གྲུ་གུའི་བློན་པོ་དམག་གླང་ལྷ་བཟང་ཀླུ་དགའ་གི་སྙིང་ཁ་དེ་བས་ཀུན་གཅིག་གི་ཐང་ཨ་ཡིག་བཏང་ཟིག། དེའི་འཕྲོ་ཐ་ར་གྲུ་དམག་མང་བསད་དེ། ལ་ལ་ཟིག་གི་གོ་ཆ་མདུན་དུ་བཞག་མགོ་སྒུར་བཏང་ཟིག། གསེར་དངུལ་རྒྱུ་ནོར་ཐམས་ཅད་པོ་ཞིང་དུད་གཉིས་ཀའི་དཔུང་གིས་འཕྲོག་གིས། ཞིང་གླང་གི་རྫོང་ར། གྲོང་བ་ཐམས་ཅད་པོ་ཡང་ཞིང་དུད་གཉིས་ཀྱིས་བཟུང་བཏང་ནི། དེ་ནས་ཞིང་ཤར་རྫོང་དེའི་ཕྱུག་མོ་དེ་ཡང་། དགའ་འབྲི་གདོང་གསུམ་གྱི་དཔུང་དམག་ར་ཞབས་མཐིལ་མདུན་སྒུར་དང་བཅས་པས། ཁས་ལེན་གྱི་དཔའ་རྟུལ་སྙིང་པོ་བརྒྱད་ཀྱིས། སྨད་གླིང་མི་རྐྱང་གི་དཔུང་དམག་དང་བཅས་པ་ཁྱེར་ནས། ཞིང་ཤར་གྱི་མཚམས་ཀྱི་ནགས་རི་ལ་ཉེ་སྐྱེས་འཆབ་པ་བཞིན་དུ། མདའ་དང་རྫོང་མདའ་ཅི་རིགས་སེར་རྒོད་འབབ་པ་ལྟར་དུ་འཕངས་ཏེ། རྫོང་དེའི་ནང་གི་གྲུ་གུའི་བློན་པོ་མཁར་ལ་སྟག་རྒོད་ར། གསུམ་པོ་ཁ་དམར། རོང་སྟོད་ཟླ་བ་གྲགས་པ་ར། རོང་སྨད་གཙང་མོ་ནག་ལ། གྲོང་མོ་རྡོ་རྗེ་ཁྲི་བརྟན་ལ་སོགས་པས། གཡུལ་ངོ་སྙིང་པོ་ཅི་ཁ་ཟིག་ཆེ་ལེ། དམག་ཕོ་རེ་ནག་པོ་གོ་འཆང་ཅན་ཟིག་གི་700་ཙམ་ཟིག་ཁྱེར་ནས། རྔམ་ཞིང་རྫོང་མདའ་དེ་འཕངས། མདའ་མཚོན་ཅི་རིགས་ཀྱི་རི་སྟེང་གི་གླང་དམག་200་ཙམ་ཟིག་ཤུལ་མེད་གི་བཏང་བཏང་ཟིག། ཁས་ལེན་དཔའ་རྟུལ་གི་རྒྱབ་གི་སོག་པོའི་སྟག་དམར་སྟོབས་ཆེན། ཨ་བྲག་ཉི་མ་གྲགས་པ། གླང་ཆེན་ནམ་མཁའ་ཐོག་བཟང་། སོག་གླང་མི་ནག་དབང་རིང་། མི་དབང་བེ་སེར་དཔོན་པོ། བཀའ་བློན་གནམ་ལ་གློག་སྐྱེས། ལ་ཕུ་ལུང་སྟོད་ཞལ་དཀར། གདོང་ཚ་འབྲོང་རྒྱུད་ཞལ་དཀར་དང་བཅས་པས། གླུ་ལེན་གྱི་ཁོམ་པོ་མ་བྱུང་བར་གདོང་བ་བུད་ལེ། ཐོག་མར་སྟག་དམར་སྟོབས་ཆེན་དུ། གསུམ་པོ་ཁ་དམར་གྱི་གཙོ་ཡིན་ནས། གཡུལ་ངོ་སྙིང་པོ་གསུམ་ར་གྲི་ཁ་འགྲན་དུས། གྲུ་གུའི་བློན་པོ་གསུམ་པོ་དེ་གྲི་ཐེ་བས་རེ་རེ་བཞིན་དུ་རྟ་ཐོག་གཡུག་བཏང་ཟིག། གྲུ་གུ་བཟང་གི་རོང་སྟོད་ཟླ་བ་གྲགས་པ་དེས། ཨ་བྲག་ཉི་མ་གྲགས་པ་གི་གདོང་བླངས་ཡིན། ཨ་བྲག་ཉི་མ་གྲགས་པ་གི་རལ་གྲི་གཡུག་སྟངས་གཅིག་གི་འོག་རོང་སྟོད་ཟླ་བ་གྲགས་པ་དེ་བསད་བཏང་ཟིག། དེ་མི་ཚད་སླར་ཡང་གཡུལ་ངོ་གསུམ་གྲི་འོག་བཏང་བཏང་ཟིག། དེ་དུས་ཡང་གྲུ་གུ་བཟང་གི་རོང་སྨད་གཙང་མོ་དེས། གླིང་གི་དམག་དཔོན་གླང་ཆེན་ན་གྲི་བཏབ་ཟིག་ར་མཚོན་མ་བླངས་ཟིག། དེ་དུས་གླང་ཆེན་གི་ཁུ་ཚུར་གི་གཅིག་རྒྱབ་ནོ་གཉིས་ལ་མ་སྐར་མ་བཟོ་ཁར་གི་འདུག་ཅི་ཟིག་གི། རོང་སྨད་གཙང་མོ་དེ་རྟ་ཐོག་གི་ཐང་གཡུག་བཏང་ཟིག། དེའི་མི་ཚད་གླང་ཆེན་ནམ་མཁའི་ཐོག་བཟང་གི་གྲུ་གུའི་གཡུལ་ངོ་གཉིས་རྡོག་ཐོག་གི་རྒྱབ་ཡིག་བསད་བཏང་ཟིག། དེའི་འཕྲོ་ན་ལུས་དོ་ནོ། གྲུ་གུའི་དམག་དཔོན་གཉིས་གཤོག་པ་ལྟ་བུའི། ཁི་གཉིས་ཀྱི་གྲི་གི་ལན་གཉིས་རྒྱབ་ཟིག་ར་གཤོག་པ་མ་ཆོད་ལ། མྱུར་གཤོག་པ་འཐེན་ནས་ཆུ་གི་ལྟར་དུ་ཆུ་ལས་བུད་སོང་ཟིག། གཞན་ཡང་གྲུ་གུ་བཟང་གི་བེ་སེར་གནམ་ལ་ར། ལ་ཕུ། གདོང་ཚ་དང་བཅས་ནས། གླིང་གི་དཔའ་རྟུལ་མང་བོ་ཡང་། གྲུ་གུའི་ཁེ་ལེན་20་ཙམ་ཟིག་བསད་དུས། གྲུ་གུའི་བློན་པོ་མཁར་ལྷ་དེའི་རུ་སྣེ་གི་སྐྱ་ལོ་གི་དམག་100་སྐོར་ཙམ་ཟིག་བསད་ལས། འདིའི་སྐབས་འདི་འབྲུ་དགའ་བདེ་ཆོས་སྐྱོང་བེར་ནག་སྐྱ་ལོ་རྡོ་རྗེ་གྲགས་རྒྱལ། འབྲུ་བ་བསོད་ནམས་ཆོས་གྲགས། ཡབ་མེས་སྟོང་ཐུབ་གསེར་ལི་ལ་སོགས་པ། དགའ་འབྲུ་གི་དམག་དུ་མས་གདོང་བླངས་ཏེ། གྲུ་དམག་དུ་མ་ཤི་རྨས་སུ་བཏང་ནོའི་སྐབས་དེ། གྲུ་གུའི་བློན་པོ་མཁར་ལྷ་ཐོག་རྒོད་དེ། རྐང་རྡོ་ཟླ་བ་ཁ་ཆེ་དུ་ནམ་མཁའ་ཤར་རེ་ད་ཞིག་གླུ་འདི་བླངས་ནི། འོ་ན་ཡང་ཨ་ལ་བཟོ་ཨ་ལ་ལ་མོ་ད་ལ་ཅིག་ལེན་ནི་ཡ། ཨ་ལ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། ཡང་ཡི་དྭགས་དམག་རྒྱལ་ད་འཕེན་པོ་ཅིག་མཁྱེན་ནི་ཡ། ཡང་ཀླུ་བདུད་བ་མགོ་ད་ཁྲག་མིག་ཅིག་མཁྱེན་ནི་ཡ། ཡང་མཁྱེན་གཟིགས་དཔའ་བོ་ད་ལར་ན་ཅིག་འཁྲུངས་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། འདི་ཞིང་ཤར་སྟོང་སྡེ་ད་ཆགས་ས་ཅིག་རེད་ཡ། ཡང་དཔའ་རྒོད་དཔུང་བ་ད་འགྲན་མི་ཅིག་ལ་ཡ། ཡང་ང་འདྲ་མཁར་ལུང་ད་སྐྱིད་རྫོང་ཅིག་ནས་ཡ། ཡང་མཁར་ལྷ་ཐོག་རྒོད་ད་དཔའ་བོ་ཅིག་བུ་ཡ། ཡང་དཔའ་རྩལ་གནམ་ལྕགས་ད་ཐོག་ལས་ཅིག་ཚ་ཡ། ཡང་ལྷོ་གླིང་གཡུ་འབྲུག་ད་སིལ་རྫོང་ཅིག་ཟེར་ཡ། ཡང་དཔུང་གླིང་གི་ད་བཟུང་བའི་ཅིག་དེ་ཡ། ཡང་མ་ཐུབ་ཤོར་བའི་ད་དཔའ་བོ་ཅིག་ང་ཡ། ཡང་ཁྲ་བོ་དམག་གི་ད་རུ་འཛིན་ཅིག་ཡིན་ཡ། ཡང་ཚུར་གྱི་དམག་གི་ད་རུ་སྣེ་ཅིག་ལ་ཡ། ད་དགོས་སམ་ཡོད་ན་ད་ཟུར་ལ་ཅིག་བུད་ཡ། ཡང་ངར་རྒོད་འདྲ་ནི་ད་ཐུག་པའི་ཅིག་དེ། ཡང་སྙིང་རྩལ་སུ་ག་ཆེ་ད་དེ་ནས་ཅིག་ཤེས་ཡ། ཡང་གནམ་འོག་གི་ད་ལྟ་དཔེ་ཅིག་ལ་ཡ། ཡང་མགྱོགས་པ་རླུང་ད་ད་ཁ་སྤྲོད་ཅིག་དེ་ཡ། ཡང་སྐྱི་སེར་བང་ཁ་ད་སེར་ཆེན་ཅིག་ཡིན་ཡ། ད་དེ་རིང་ངར་ཆེན་ད་མཚོན་ལ་ཅིག་འགྲན་ཡ། ཡང་གནོད་ཆོད་སྟག་མོ་ད་རི་དམ་ཅིག་འདི་ཡ། ཡང་བདུན་ཁར་ཐིག་མོ་ད་དཔོན་ངེས་ཅིག་གདོང་ཡ། ཡང་སྟག་པ་ཤེལ་སྒང་ད་ཆག་པ་ཅིག་འདྲ་ཡ། ཡང་སོ་ཁ་མི་འགམ་པ་ད་རི་པ་ཅིག་འདྲ་ཡ། ཡང་ཚེ་གསུམ་ཟླ་བའི་ད་ཚད་ལ་ཅིག་ལངས་ཡ། ཡང་ཡུ་བ་གསུམ་པོ་ད་ཨ་ཕྲན་ཅིག་འདྲ་ཡ། ཡང་དབྱུག་ན་ཐར་མེ་ད་སྨོན་ལམ་ཅིག་བཏབ་ཡ། ཡང་དེ་རིང་ཐར་བ་ད་ག་ལ་ཅིག་སིལ་ཡ། ཡང་དབྱུག་གཅིག་གང་ནས་ད་མགོ་ལག་ཅིག་ལེན་ཡ། ཡང་ཨ་ཕོ་དེ་ཤི་ད་དཔའ་དར་ཅིག་རེད་ཡ། གྲུ་གུའི་བློན་པོ་མཁར་ལྷ་ཐོག་རྒོད་དཔའ་བོ་དེ་གླུ་དུ་བླངས་ཏེ། འབྲུ་དགའ་བདེ་ཆོས་སྐྱོང་བེར་ནག་གི་སྟེང་ང་། མཁར་ལྷ་ཐོག་རྒོད་དཔའ་བོ་དེར་རྒྱུགས། མཚོན་ལན་གཅིག་གཡུག་ནོ་དགའ་བདེ་ཆོས་སྐྱོང་བེར་ནག་གི་མཚོན་མ་བླངས་ཟིག་ད་དེ་དགའ་བདེ་གི་གནོད་ཆོད་སེ་རི་ཏིག་སྐྱེས་དེ་བྱེད་ཙམ་དཔའ་རེ། ཡ་ཁྱོད་ཀྱི་མཚོན་དེ་ལ་བལྟས་ན། ང་ཡི་ཁུ་ཚུར་ཤར་ནས་དགའ་ཟེར་ནས། ཁྲག་འཐུང་ཁྲོ་བོའི་ངར་སྒྲ་ལ་དྲངས་ནས། འབྲུ་དགའ་བདེ་ཆོས་སྐྱོང་བེར་ནག་གི་གླུ་འདི་གསུངས་ནི། འོ་ན་ཡང་ཨ་ལ་ལ་ལྐུགས་པའི་ཡང་ངག་ལམ་ནས། ཡང་ཐ་ལ་ལངས་པའི་ཡང་དོན་འདྲེ་ཡོད་ལ་ཡ། ད་ནམ་མཁའ་ལྷ་ཡི་ཡང་གཞལ་ཡས་ནས། ཡང་ལྷ་དམག་བྱེ་བ་ཡང་འབུམ་གྱིས་བསྐོར་ཡ། ད་འཇའ་དང་འོད་ཟེར་ཡང་འཁྲིགས་པའི་ཀློང་ཡ། ཡང་ཚངས་པ་ལྷ་ཡི་ཡང་སྡེ་ཚོགས་ཏེ། ད་ ད་དེ་རིང་དཔའ་བོ་ཡང་གྲོགས་ལ་བྱོན་ན་ཡ། ཡང་བར་སྣང་དག་པ་ཡང་རབ་འབྱམས་ནས། ཡང་ཟུར་ཕུད་ལྔ་བ་ཡང་གཉན་གྱི་གཙོ་ཡ། ཡང་གཉན་དམག་བྱེ་བ་ཡང་འབུམ་གྱིས་བསྐོར་ཡ། ད་མ་གཡེལ་དཔའ་བོ་ཡང་གྲོགས་ལ་བྱོན་ན་ཡ། ཡང་ས་གཞི་རླུང་དམར་ཡང་འཚུབ་པའི་ཀློང་ཡ། ད་ནམ་མཁའ་ར་ཙ་ཡང་ཀླུ་ཡི་གཙོ་ཡ། ཡང་ཀླུ་དམག་དཔུང་ཚོགས་ཡང་ཅི་ལ་ལ་ཡ། ད་དེ་རིང་དགྲ་དཔུང་ཡང་ཆམ་ལ་ཕོབ་ཡ། ཡང་དམར་སེར་མེ་རི་ཡང་ཁུག་གོ་ལ་ཡ། ད་གཉན་སྟག་དམག་གི་ཡང་དགྲ་བླའི་ཚོགས་ཡ། ཡང་མཐའ་རྡུལ་གྲི་གུ་ཡང་ཆམ་ལ་ཕོབ་ཡ། ཡང་ས་འདི་ཞང་རོང་ཡང་གྲི་གུའི་ཡུལ་ཡ། ཡང་ཞང་ཤར་རྫོང་འདི་ཡང་ཕྱུག་མོ་རེད་ཡ། ད་ང་འདྲ་རྨ་ཡུལ་ཡང་གླིང་ཁྲི་ནས། ཡང་དགའ་འབྲི་གདོང་གསུམ་ཡང་འགོ་འཛིན་ལ་ཡ། ཡང་ལྕགས་ནག་ཁྲོ་རྫོང་ཡང་ནང་ཆུ་ལ་ཡ། ང་ཆོས་སྐྱོང་བེར་ནག་ཡང་ལྷ་ཡི་བུ་ཡ། ད་ངའི་ཡུལ་རྒྱལ་པོ་ཡང་བཀའ་བློན་རེད་ལ་ཡ། ད་ངའི་མེད་གླིང་གི་ཡང་སྲུང་མ་རེད་ལ་ཡ། ད་དཔའ་རྩལ་གནམ་ལྕགས་ཡང་ཐོག་ལས་ཚ་ཡ། ཡང་རྫུ་འཕྲུལ་སེར་མ་ཡང་རླུང་ལས་མྱུར་ཡ། ཡང་ཤེད་ཆེན་རི་བོ་ཡང་བང་ལ་འདེགས་ཡ། ད་འགྲན་ཡ་མེད་པར་ཡང་གླིང་བཞི་གྲགས་ཡ། ཡ་ཁོ་རེ་བྲག་བློན་ཡང་ནག་པོ་སྐྱ་ཡ། ཁྱོད་དབའ་མོའི་དགྲ་ངོམ་ཡང་སྔ་ནས་བྱུང་ཡ། ང་སྟག་མོའི་འཛུམ་དྲུག་ཡང་རྗེས་ལ་ཡོད་ཡ། ཡང་གནམ་ལྕགས་ཐོག་ཆེན་ཡང་འབབ་པའི་དུས། ད་བྲག་དཀར་ཧྲ་ཡང་ཡང་བརྟེན་ས་མེད་ཡ། ཡང་ཆུ་འཛིན་སེར་རྒོད་ཡང་འབེབས་པའི་དུས། ད་སྙིང་རྫོང་མགོ་རྩེ་ཡང་ཡོད་ས་མེད་ཡ། ཡང་རྒྱ་ཁྲིའི་སྲས་ལ་ཡང་འཇིམ་པ་ལ་ཡ། ཁྱོད་ཤེད་ཆུང་འདབ་གཤོག་ཡང་བཅམ་ས་མེད་ཡ། ཡང་དཔའ་རྟུལ་ངར་མའི་ཡང་གདོང་ལེན་ལ་ཡ། ཁྱོད་སྡར་མའི་དཔུང་ངོམ་ཡང་སྒྲིག་ས་མེད་ཡ། ད་སྔོན་མ་ཅི་བྱུང་ཡང་རོ་ལ་བལྟས། ཡང་སྟོབས་ཆེན་དགའ་བདེ་ཡང་དཔུང་ཡ་དེ། ཡང་དཔའ་མེད་ཁྱོད་འདྲའི་ཡང་ཡོང་ས་མེད་ཡ། ངའི་གྲི་འདིའི་གྲི་ངོ་ཡང་མ་ཤེས་ན་ཡ། ད་རོང་ཆེན་འཇའ་ཡི་ཡང་སྲིབ་ལུང་ན་ཡ། ད་རྒྱ་སྟག་ཁོག་ནས་ཡང་གྲི་གསུམ་བྱུང་ཡ། ཡང་དམར་མོ་མེ་རུ་ཡང་འབུམ་མཆོད་བྱུང་ཡ། ད་ལྕགས་དམར་སི་ར་ཡང་འཚུབ་འདྲ་བྱུང་ཡ། ཡང་དགུང་ལ་དར་དམར་ཡང་ཤར་འདྲ་ཡོད་ཡ། གདོང་ཁྲི་དམར་རྒྱལ་བོ་ཡང་གཤེགས་ན་ཡོད་ཡ། ཡང་ནག་པོ་མུན་པ་ཡང་རག་ཆོད་དེ། ཡང་སོད་ལ་ཆར་མིན་ཡང་འཁྲུག་འདྲ་ཡོད་ཡ། ཡང་མཚོ་ལ་གྲིབ་སོ་ཡང་གུག་འདྲ་བྱུང་ཡ། ཡང་དཔའ་བོའི་ལུག་རྫོང་ཡང་དཔོན་ལ་ཡོད་ཡ། ཡང་ཁྲ་བོ་སེ་རལ་ཡང་དུག་ཅེ་འདི་ཡ། ད་ཕྲ་ཞིང་ཕྲ་ལ་ཡང་དབྱུག་པའི་དུས། ཡང་དགུང་ནས་གཟའ་རྒོད་ཡང་རྒྱུག་པ་འདྲ། ཡང་སྐྱེ་འགྲོར་ཁ་རླངས་ཡང་ཐེབས་པ་འདྲ། འདི་དེ་རིང་ཁྱོད་ལ་ཡང་འཐབ་ངེས་ཡིན། ཡང་ཨེ་བདེན་ད་ལྟ་ཡང་གཉིད་ཀྱིས་བལྟས། ད་ཁྱོད་རང་ཡིད་ལ་ཡང་དེ་ལྟར་ཞོག་འབྲུ་དགའ་བདེའི་ཆོས་སྐྱོང་བེར་ནག་གི་གླུ་མཇུག་རྫོགས་ནོ་ར། གྲི་གིས་བློན་པོ་མཁར་ལ་ཐོགས་དགོས་དེ་གྲི་ཐེ་བས། ལུས་ཤེད་ཤག་ཏུ་བཏང་ཡག་བསད་ནོ་མི་ཚད། ད་འོ་གཡུལ་ངོགས་ར་ཁས་ལེན་མང་མཚོན་ན་དྲངས་ཡས། རྒྱ་ལུག་སྤྱང་ཁུ་གིས་གཏོར་བ་ལྟར་དུ། ཤ་ལམ་ཁྲག་ལམ་འཐེན་ནས། དུ་ཕྱོགས་ན་ཡོད་ནོའི་གྲི་དམག་ཐམས་ཅད་ཀྱི་ལན་འདེབས་རྒྱུའི་སྤོབས་པ་མ་ཤར་ནས། གོ་ཆ་སྔུན་ལ་བཞག་གིས་སྐྱབས་ཤིག་བཏང་ཟིག་རྒྱུ་ནོར་དངུལ་ར་གསེར། ཏན་ཁྲིག་ཅི་ཡོད་དགའ་འདྲེ་མི་རྐྱང་ནས་ལྟ་བས། རྫོང་དེ་ཕྱུག་མོ་དུ་ཡང་གླིང་གི་བདག་ཏུ་བཟུང་བཏང་ནི། འདིའི་འཕྲོ་གི་ཡང་། སྐུ་རྒྱ་བོད་ཀྱི་འབུམ་དམག་དེ། གྲི་གུ་ཟངས་གི་གླང་ཆེན་འཇང་རྫོང་ཟེར་རྒྱུ་དུ་ཡང་ཨ་ལོང་ལྟར་དུ་བསྐོར་ནས། མདའ་འཕེན་སེ་ར་ཡར་ཡར། དུག་རླངས་སྨུག་པ་འཕྱུར་འཕྱུར། གི་སོ་གཡུ་འབྲུག་ལྡིར་ལྡིར། ཇ་ཡིན་གཉིས་ཙམ་ཟིག་འཁྲུག་དུས། ཕྱི་ཚོ་གི་བོད་དམག་མང་སྒྲོང་བཏང་ཟིག་གྲི་གུའི་དམག་ཡང་ཆ་རེ་ཤུར་མེ་ཡི་ཟིག་ར། འདིའི་སྐབས་འདི་གྲི་གུ་ཟངས་གི་དམག་དཔོན་སྟོབས་ཆེན་ཉི་མ་དབང་འདུས་ཟེར་གོ་ནོ་དེ། མདུང་རིང་ནམ་མཁའ་སྤྲིན་ཆོད་དེ། བ་དན་ཉེར་གཅིག་འབར་བ་དུ་བཙུགས། གཡུལ་ངོགས་ཉིན་མགོ་ལྔ་ར། མཆན་ཁེབས་མགོ་རིས་དམར་བོ་ཅན་སྐྱིད་དོ་ནི་ཟིག་གི་རྒྱ་སྐོར་ཙམ་ཟིག་ཆི་ལས། རྫོང་གི་སྒོ་དེ་རྒྱང་སེ་བུད་དེ། བོད་ཀྱི་བློན་པོ། འབྲུ་རྣམས་བཙན་རྒོལ་གྱི་གཙོ་ཡིན་ནས། རྒྱ་སྐོར་ཙམ་ཟིག་སྟོབས་ཆེན་ཉི་མ་དབང་འདུས་ཀྱི་མཚོན་ན་དྲངས་བཏང་ཟིག་བོད་དམག་ཐམས་ཅད་པོ་ཕྱིར་གྱིས་བཙུགས་ཟིག་དེ། གཙང་སྲས་གྲགས་པ་ལྷུན་གྲུབ། ཆུང་རྗེ་རྡོ་རྗེ་རྣམ་བཙན། ངོམ་གྱི་སྟག་ར་གཡུལ་རྒྱལ། བུ་ཆུང་ཤ་ལི་རབ་སྲས་བཞི་བོ། སྟོབས་ཆེན་ཉི་མ་དབང་འདུས་ཀྱི་གདོང་བླངས་ནོ་ར་མཉམ་དུ། རྔུལ་མ་ཡིན་ནས་གཙང་སྲས་རྟ་ནག་སེར་བོ་དེ། སྟོབས་ཆེན་ཉི་མ་དབང་འདུས་དེ་མཚོན་མི་འཇོ་ནོ་ཞེས། གཤོག་པ་ལག་བཟུང་བའི་བསྡད་བཞག་གིས་གཙང་སྲས་རྟ་ནག་ལྷུན་གྲུབ་ཀྱི་གླུ་འདི་བླངས་ནི། འོ་ན་ཡང་། ཨ་ལ་ཨ་ལ་ལ་མོ་ཨ་ལ་ཡང་ལེན། ཨ་ལ་ཐ་ལ་ལ་མོ་ཐ་ལ་ཡང་ལེན། ད་སྲིད་པ་གསུམ་ལ་དབང་བསྒྱུར་ཡང་བ། ཡང་རྒྱལ་རྒྱལ་ཡོངས་ཀྱི་སྲུང་མ་ཡང་ཆེ། ད་དཔལ་ལྡན་དམག་ཟོར་རེ་མ་ཡང་དུ། ཡང་མ་མོ་འབུམ་གྱི་དཔུང་ཚོགས་ཡང་ཆེ། ད་དེ་རིང་དཔུང་བའི་སྐྱོར་མ་ཡང་མཛོད། ཡང་གངས་རི་ཤེལ་གྱི་ཕོ་བྲང་ཡང་ནས། ད་སྙན་བརྒྱུད་ཐང་ལྷ་རྡོ་རྗེ་ཡང་འབར། ཡང་གཉན་དམག་བྱེ་བ་འབུམ་གྱི་ཡང་བསྐོར། ཡང་སྐྱེས་བུ་གཤེགས་ནས་འཚོ་རོགས་ཡང་མཛོད། ཡང་བསམ་པའི་ལུང་གི་གནས་མཆོག་ཡང་ནས། ཡང་ཟབ་གཏེར་སྲུང་མ་མཐུ་བོ་ཡང་ཆེ། ཡང་སྐྱེས་བུ་རྡོ་རྗེ་ལེགས་པ་ཡང་ཆེ། ཡང་བུ་ལོན་བུ་རྟ་དར་བར་ཡང་ཤོག་ཡང་ས་འདི་མཐའ་རྡུལ་གྲི་གུ་ཡང་ཡུལ། ད་གླང་ཆེན་རྫོང་གི་སྒོ་འགྲམ་ཡང་རེད། ང་གཙང་སྲས་བོད་ཀྱི་བློན་པོ་ཡང་ལ། ད་གཡས་རུ་དམག་གི་དཔོན་པོ་ཡང་རེད། ད་དགྲ་ལ་ཁས་ལེན་བྱེད་མི་ཡང་ཡིན། ཡང་གཉེན་ལ་རྒྱལ་དར་ཤར་མི་ཡང་ཡིན། ཡ་ཁོ་རེ་གྲི་བློན་དམར་རོ་ཡང་སྐྱ། ཡང་ད་ཙམ་རྒོད་པོ་རང་ཚོད་ཡང་བཟུང་། ད་ངར་ཡོད་དམར་ཡག་སྟག་ལ་ཡང་ཡོད། ངར་ཆེ་ན་ཤ་ཡི་སྣང་ལས་ཡང་ཡོང་། ད་དཔའ་རྒྱལ་བྲེ་སེར་འབྲོང་ལ་ཡང་ཡོད། འགྱིང་ཆེ་ན་མདའ་ཡི་གསལ་ལས་ཡང་ཡོང་། ད་དཔའ་སྙིང་ཧབ་བཟང་བུ་ལ་ཡང་ཡོད། ངར་ཆེ་ན་རང་སྲོག་འཕངས་ནས་ཡང་ཡོང་། ད་འོད་ལང་སྟག་སང་ཁ་སྤྲོད་ཡང་ལ། ཁྱོད་གྲི་གི་འགྲན་འདོད་སྣང་བ་ཡང་འཁྲུལ། ད་ཡུལ་སྡེ་ས་ཡུལ་དགྲ་ལ་ཡང་སྐྱེ། ཡང་ཐོག་རྒོད་རྒྱལ་དང་ཞྭ་ནག་ཡང་བློན། ཡང་སྡར་མ་ཝ་ཏྲའི་ཁུང་བཙན་ཡང་བཟུང་། ད་ཁོང་སྒོ་སྲུང་བའི་དྲག་བློན་ཡང་རྣམས། ཡང་རེ་རེ་བཞིན་དུ་མཚོན་ལ་ཡང་དྲངས། ཡང་ཕྱི་རོ་ཀ་རོ་རྫོང་ལ་ཡང་བསྐྱར། ཡང་ཡུལ་འདྲེ་དྲག་གི་རྒྱལ་བློན་ཡང་གཉིས། ཡང་འོད་ལང་ཁྲ་མོའི་འབེན་ལ་ཡང་བཞག། ནོར་ལོངས་སྤྱོད་འོད་ལང་རྒྱན་ལ་ཡང་ཆེ། གཏམ་སྙན་མོ་ཕྱི་རབས་གྲགས་ངེས་ཡང་ཡིན། ལས་དེ་ལས་འགྲོ་ས་གང་ན་ཡང་ཡོད། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བན་དེ་མཚོ་དང་རྩོམ་སྒྲིག་འགན་འཁུར་བ་ལྷ་བརྟན་ཡིན། ཁྱེད་ཚོས་ཉན་པར་བཀའ་དྲིན་ཆེ། ད་བདེ་མོ།